ནི་ང་ཚོ་མི་མང་ཚང་མ་དེ་དུས་ཕར་ཞལ་གཟིགས་བྱས་སྐྱབས་མགོན་འཁྲུངས་སྐར་བཞུགས་ཁྲི་རྒྱབ་རོགས་བྱས། དེ་བེན་ཆི་གཅིག་གཉིས་བརྒྱབ། དེ་ནས་སྐུ་རྒྱབ་བྱས་ཨ་བ་ཚོ་མདུན་ལ་བཞུགས། འདུག་བྱས་བྱས་ང་ཚོ་སྐུ་པར་ད་ཚང་མ་ཤོམ་ཅིག་སྐུ་པར་ཅིག་བརྒྱབ། སྐུ་པར་ཅིག་བརྒྱབ་བྱས་དེ་འདིའི་རྗེས་ལ་གྲུབ་པའི་རྗེས་ལ་ང་ཚོ་མཛད་སྒོ་གྲོལ་གྱི་ཡོད། དེ་ནས་ཡང་ནས་དམ་བཅའི་རྩ་ཚིག་ཅིག་ཡོད་པ། ང་ཚོ་རིག་གཞུང་ཆེད་རྩིས་ཁང་གི་རྒྱུན་ལས་ཚོགས་མི་ཚེ་དབྱངས་ལགས། བཀྲ་ཤིས་ཆོས་སྐྱིད་ལགས། མི་བསམ་རྒྱལ་ལགས། ད་ཚེ་རིང་ལགས་དང་ཁོང་ཚོ་དེ་ཁོང་ཚོ་ལ་ཕར་ཕལ་ཆེར་མ་གོ་མ་ཕེབས་སྐབས་ཁོང་ཚོ་ཕུལ་གནང་རོགས་གནང་། ཡིན་ནའི་ཕུལ་དུས་སོ་སོའི་མཚན་དང་སོ་སོའི་ནང་མི་ག་ཚོད་ཡོད་འདི་མཚན་རྟགས་དེ་ངེས་པར་དུ་བསྐྱོན་གནང་རོགས་གནང་ཅེས་ངས་ཞུ་གི་ཡིན། ད་དེའི་རྗེས་ལ་ད་དུང་ཐུགས་རྗེ་ཆེ་ཡང་གསུང་བཤད་དོན་འདི་ངས་མར་ཞུ་གི་ཡིན། དེ་རིང་གི་མཛད་སྒོ་འདིའི་སྐོར་ལ་གསར་འགོད་གསལ་བསྒྲགས་ཅིག་ཞུས་ཡོད་རེད། ད་ལྟ་ང་རང་ཚོའི་སྤྱིར་བཏང་གི་ད་ལྟ་བོད་མིའི་གི་འདི་ནང་ལ་དེ་གསར་འགོད་གནང་མཁན་དེ་འདྲས་གསར་འགོད་གསལ་བསྒྲགས་ཅིག་དེ་འདྲས་ཞུས་གནང་ཡོད་རེད། ཨ་ནི་ད་ལྟ་ང་རང་ཚོའི་ཨ་ནི་སྐུ་ངོ་བཀྲ་ཤིས་དོན་གྲུབ་ལགས་གསར་འགྱུར་གྱི་གསལ་བསྒྲགས་དེ་ག་འདྲས་ཡིན་མིན་དེ་ཅིག་ལྗགས་ཀློག་གནང་རོགས་གནང་ཞུ་ཡས་ཡིན། ད་དེ་གསར་འགོད་གསལ་བསྒྲགས་འདི་རྡ་རམ་ས་ལའི་ང་རང་ཚོའི་རླུང་འཕྲིན་ཁག་གསུམ་ནས་ཕར་འབྱོར་བཞིན་པ་རེད། མོ་ཟིན་གནང་གི་ཡིན་ན། ད་བོད་མིའི་སྒྲིག་འཛུགས་ཀྱི་ད་གསར་འཕྲིན་ཊི་བེཊ་ཊི་ཝི་འདུག་བ། དཔལ་ལྡན་ཟློས་གར་ལ་ཕར་འཁོར་རེད། ཨ་ནི་ད་ནོར་ཝེ་རླུང་འཕྲིན་ཁང་བྱས། ཨ་ནི་བོད་ཀྱི་རླུང་འཕྲིན་ད་གསར་བ་འདུག་བ། ཊི་བེཊ་རེ་ཌི་ཡོ་དེ་གཉིས། ཅིག་དེ་འདྲ་དེ་དགོང་དག་ཐོན་སྲིད་པ་རེད། དེ་མ་སང་ཉིན་ཉི་མའི་སང་ཉིན་ཐོན་གི་རེད། ཁོང་སྲིད་དོ་ཡིན་ན་ལ། འོ་འདི་དེ་པ་ཏང་ཡང་སོ་ཁ་ད་ད་འདི་རེད། འདི་མ་ཀློག་གི་ཡིན། གསར་འགོད་གསལ་བསྒྲགས། བདག་ཅག་བོད་འབངས་རྣམས་ཀྱི་ལྟ་བའི་མིག་དང་གཅེས་པའི་སྲོག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་གྲངས་90ཕེབས་པའི་གོ་སྟོན་གྱི་དུས་བཟང་འདིར། བདག་ཅག་རྣམས་ཀྱིས་མགོན་པོ་མཆོག་གི་བླ་ན་མ་མཆིས་པའི་སྐུ་དྲིན་རྣམས་རྗེས་དྲན་ཞུ་བ་ཙམ་མ་ཡིན་པར། བོད་མི་ཡིན་ནོ་ཅོག་རེ་རེ་ནས་སོ་སོའི་ནུས་པར་གཞིགས་ནས་གང་གི་ཐུགས་དགོངས་རྒྱ་མཚོ་ལྟ་བུ་ལས་ཟིལ་ཐིགས་ཙམ་རེ་སྒྲུབ་པའི་ལས་འགུལ་གང་ཞིག་ནང་དུ་དངོས་སུ་ཆ་ཤས་ལེན་རྒྱུ་ནི། གོང་ས་མཆོག་ལ་བརྟན་བཞུགས་འབུལ་བ་དང་སྐུ་དྲིན་གསོ་བའི་ཆ་རྐྱེན་ཕྲ་མོ་ཙམ་ཡོང་བར་དམིགས་ནས་རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་རྟེན་འཛིན་ཁང་གིས་ཕྱི་ལོ་2025་ཕྱི་ཟླ་10པའི་ཚེས་15ཉིན་ས་གནས་གོ་སྟོན་ཚོགས་ཆུང་གི་ཚོགས་མི་རྣམས་དང་ཚོགས་སྐྱིད་ཁག་གི་ཚོགས་མི་ཧྲག་བསྡུས་སྐོང་ཚོགས་གནང་བའི་ཐོག་ཀ་རྡོར་སྒང་གསུམ་ཁུལ་གྱི་བོད་མི་རྣམས་རང་རེའི་བཙན་བྱོལ་བ་གནས་སྡོད་གཞན་ལས་བོད་སྐད་ཐོག་ཞན་ཆ་ཡོད་པ་སེལ་ཐབས་དགོས་སྐོར་གྲོས་འགོ་བཏོན་པར་གོ་བསྡུར་ཞིབ་ལྷུག་གནང་ནས་གྲོས་གཞི་མོས་མཐུན་ཞུས་པ་ཙམ་མ་ཟད། ལས་འགུལ་ནང་མཉམ་ཞུགས་བྱ་རྒྱུའི་ཐག་གཅོད་གནང་། ལས་འགུལ་ཡང་ས་གནས་འགོ་འཛིན་མཆོག་ལ་སྙན་སེང་ཞུས་འཕྲོས་ཐོག་ཁྱབ་ཁོངས་བོད་མི་རྣམས་ཀྱིས་རང་རེའི་རིག་གཞུང་གི་རྩ་བ་བོད་ཡིག་དང་བོད་སྐད་ལ་རྒྱུན་དུ་དམིགས་བསལ་དོ་སྣང་བྱེད་དགོས་པ་དང་། ལྷག་པར་བོད་པ་ནང་ཁུལ་དང་སོ་སོའི་ཁྱིམ་དུ་བོད་སྐད་རྒྱག་རྒྱུ་གལ་ཆེའི་སྐོར་མི་མང་ལ་འགྲེལ་བརྗོད་ཞིབ་ཕྲ་ཞུས་རྗེས། མི་མང་སོ་སོའི་འདོད་མོས་ཐོག་ནས་གནད་དོན་དེ་དག་ལག་བསྟར་བྱེད་རྒྱུ་ཁས་ལེན་དམ་བཅའ་ཡོང་བའི་ལས་འགུལ་སྤེལ་རྒྱུ་ཐག་གཅོད་བྱུང་བ་བཞིན། 2025་ཕྱི་ཟླ་11པའི་ཚེས་2ཉིན་དམིགས་བསལ་མི་མང་ཚོགས་འདུ། མི་མང་འདུ་འཛོམས་སྐབས་གོང་གི་གནད་དོན་ཐོག་འབྲེལ་ཡོད་མི་སྣ་བཞིས་ངོ་སྤྲོད་འགྲེལ་བཤད་ཞིབ་ཕྲ་གནང་རྗེས། ཚོགས་ཕེབས་མི་གྲངས། མི་མང་གྲངས་སྟེང་ད་རྣམ་པ་ཚོ་ག་ཚོད་བར་གྲངས་ཀ་རྒྱབ་རྒྱབ་བཏང་ཡས་ག་ཚོད་འདུག་ལྟ་ཡས་བ། ཚོགས་ཕེབས་མི་མང་གྲངས་ནས་རང་མོས་ཀྱིས་གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེའི་དྲུང་དུ་གཤམ་གསལ་བརྗོད་ཚིག་ཐོག་ནས་དམ་འབུལ་ཞུས་སོང་བའི་གསལ་བསྒྲགས་སུ། རྡོར་གླིང་ས་གནས་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དང་། སྐུའི་གོ་སྟོན་ཚོགས་ཆུང་། ཚོགས་སྐྱིད་ཁག་བཅས་ཐུན་མོང་གིས་གོང་གི་འདུ་འཛོམས་གྲོལ་མ་ཐག་ཏུ་སྤེལ། འོ་དེ་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་འདི་འདྲ་བྱས་ནས་ད་ང་ཚོ་གསལ་བསྒྲགས་འགྲོ་གི་ཡོད་རེད། ཨ་ནི་ད་ལྟ་དེ་ང་རང་ཚོ་གསུང་བཤད་གནང་མཁན་རྣམ་པ་བཞི་རེད། དངོས་གནས་བོད་མི་མང་ཚོགས་ལ་གསལ་བཤད་ཁ་གསལ་པོ་དོན་ཟབ་པོ། ཨ་ནི་བོད་སེམས་ལ་འཇུག་པོ་འདི་འདྲ་ བཀའ་སློབ་གནང་སོང་། འདི་སོང་ཙང་ཨ་ནི་ཁོ་རང་ཚོ་གཞིས་ལ་རྒྱང་རིང་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་ནས་མཇལ་དར་རེ་ཕུལ་གནང་གི་རེད། འདི་རྗེས་དེ་ཐུགས་རྗེ་ཆེ་གི་གསུང་བཤད་གནང་། ཐུགས་རྗེ་ཆེ་གསུང་བཤད་ཀྱི་རྗེས་ལ་ང་བྱོན་གནང་ཡིན། ཨ་མ་ཅི་ཞིག་འགྲོ་ན་ཨ་ནི་སྐུ་པར་བྱོན་དགོས་པ་ཡང་སྐུ་པར་བྱོན། ཐ་ཚིག་ནང་ལ་ཐུགས་རྗེ་ཆེ་གནང་རོགས་གནང་ཞུ་ཡ་ཡིན། ངས་ཐུགས་རྗེ་ཆེ་འདི་མ་ལོབས་ཚར་ཕ་ཆེ་བྱས་རྗེས་བྲིས་བྲིས་བཞག་ཡོད། ཐུགས་རྗེ་ཆེ་ཞུ་གི་ཡ། དེ་རིང་ཕྱི་ཟླ་11པའི་ཚེས་2ཉིན་དཔལ་ལྡན་བོད་གཞུང་སྐུ་ཚབ་དོན་གླིང་ས་གནས་འགོ་འཛིན་དབུ་བཞུགས་འོག་ས་གནས་གོ་སྟོན་ཚོགས་ཆུང་དབུས་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ཚང་མས་མཉམ་ཞུགས་ཐོག་དེ་རིང་ནས་བཟུང་དོན་གླིང་ས་གནས་འགོ་འཛིན་ཁྱབ་ཁོངས་བོད་མི་རྒན་གཞོན་བར་གསུམ་ཚང་མས་སོ་སོའི་ཁྱིམ་དང་བོད་རིགས་ནང་ཁུལ་གྱེས་ཁ་གཙང་མ་གཏོད་རྒྱུའི་དམ་འབུལ་གྱི་མཛད་སྒོ་འདིའི་ཐོག་ལ་ཡང་ཕེབས་པའི་ཚོགས་སྡེ་ཁག་རེད། ད་ག་ནང་བཞིན་སློབ་གྲྭའི་དགེ་རྒན་རྣམ་པ། སློབ་ཕྲུག་རྣམ་པ། མི་མང་རྣམ་པ། མི་མང་རྣམས་ནས་རང་དོན་རང་གཅེས་ཀྱིས་དགའ་བཞིན་སྤྲོ་བཞིན་དུ་བོད་སྐད་གཙང་མ་སྐྱོན་རྒྱུའི་དམ་འབུལ་མཛད་སྒོ་འདིའི་ཐོག་འཛུལ་ཞུགས་གནང་བ་ཡང་ངས་དམ་འབུལ་ཚོགས་ཆུང་དང་འཇམ་དབྱངས་བོད་ཀྱི་གཞོན་ནུ་གཅེས་འཛིན་ཁང་གི་ཚབ་ཞུས་ཏེ་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་མི་མང་ཚང་མས་ཁོང་ཚོགས་གཙོས་གོང་དུ་ཞུས་སོང་། དངོས་གནས་ང་ཚོ་འདིའི་འདིར་འཛོམས། སོ་སོ་གཅིག་ཚེ་སྔོན་མ་ལས་དང་སྐལ་བ་བཟང་པོ་ཅིག་ཐོག་ནས་སྐྱབས་མགོན་རིན་པོ་ཆེ་དགོས་འདུན་སྲུང་བརྩིའི་ཐོག་ནས་ཐུགས་ཀྱི་དམ་བཅའ་བཞིའི་ནང་གསེས་གསུམ་པའི་ནང་གསལ་ནང་བཞིན་ང་ཚོས་བོད་སྐད་གཙང་མ་སྐྱོན་རྒྱུའི་དམ་འབུལ་ཕུལ་བྱས་ང་ཚོ་མི་ཚེའི་ནང་ལ་ཡང་བསོད་ནམས་རྒྱ་ཆེན་པོ་ཞིག་བསགས་ཡག་ང་ཚོ་འདུག་ཕྱིན་དེ་རིང་འགན་ཅིག་འཁྱེར་ཡིན་བསམ་དེ་འདྲས་བྱེད་ཐུབ་ལ་དགོངས་བྱས་དགའ་བཞིན་སྤྲོ་བཞིན་དུ་དེ་འདི་ངས་འདིའི་སུ་གོས་ཆོག་བསམ་དེ་འདྲས་ཚོར་བ་ཅིག་ཏན་ཏན་སླེབས་པ་གནང་རོགས་གནང་། འདིའི་ཐོག་ནས་ང་ཚོའི་དེ་རིང་ངས་གོང་དུ་ཞུས་ཡོད་ནང་བཞིན་ང་ཚོའི་ལས་འགུལ་འདི་བོད་སྐད་གཙང་མ་གཏོང་རྒྱུའི་ལས་འགུལ་འདི་མེ་དང་པོ་འདི་དྲ་ཚིགས་ནས་སྤར་གྱི་ཡིན། འདི་སྤར་ཚེ་མི་མང་ཚང་མས་དེ་འདི་མི་འདི་གས་དེ་འགྲིག་གི་འདུག་ང་ཚོ་འདི་གས་དེ་ཕར་ཕྱིན་བྱས་དེ་ནས་མེ་དེ་ཕར་རྒྱ་ཆེར་བཏང་དགོས་རེད། ས་གནས་ཚང་མར་ཁྱབ་བྱས་ང་ཚོས་འགན་འཁྱེར་བྱས་དེའི་རྗེས་ལ་མེ་དང་པོ་དེ་དྲ་ཚིགས་སྤར་ང་ཚོ་མི་མང་ཚང་མས་ཤུགས་ཅིག་བརྒྱབ་བྱས་མེ་དེ་ཆ་ཚང་དངོས་གནས་བོད་རིགས་གནས་ས་ཚང་མ་ལ་ཡང་ཁྱབ་བྱས་མཐའ་མ་དེ་ལ་ཡང་ད་ཕྱི་རྒྱལ་དེ་ནས་བོད་ལ་ཏག་ཏག་དེ་ང་ཚོས་ལས་འཁྱོལ་འགྲོ་བ་དེ་བོད་ལ་བོད་མི་ཚང་མས་རྒྱ་སྐད་མ་སྐྱོན་བྱས་ད་ནི་བོད་སྐད་གཙང་མ་སྐྱོན་ཡག་གི་ང་ཚོའི་ལས་འགུལ་འདི་ང་ཚོ་ཡོང་ཡག་ཡིད་ཆེས་དང་སྨོན་ལམ་བརྒྱ་ཆ་100་ཐམ་པ་ཡོད། དེ་དང་ཆབས་ཅིག་ལ་ཡང་དེ་ནི་དེ་རིང་འདི་སམ་བྷོ་ཊའི་སློབ་གྲྭའི་སྐུ་ངོ་སློབ་སྤྱི་མཆོག་ནས་དེ་ནི་ང་ཚོའི་འདི་ཚོགས་ཁང་རེད། དེ་ག་ནང་བཞིན་ཚོགས་ཁང་ཆ་རྐྱེན་ཁག་ཚང་མ་བེད་སྤྱོད་གནང་ཆོག་པའི་ཆོག་མཆན་གནང་བསྡད་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་མཛད་སྒོའི་ཐོག་ནས་ཐུབ་བསྟན་གསང་སྔགས་ཆོས་གླིང་དགོན་པའི་དགེ་འདུན་རྣམས་ནས་མཛད་སྒོའི་སྐུ་གསུང་ཐུགས་ཀྱི་མཎྜལ་འདེགས་འབུལ་གནང་བྱས་ཐུགས་རྗེ་ཆེ་ཆིབས་བསྒྱུར་གནང་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་མཛད་སྒོའི་རྟེན་འབྲེལ་ཆེད་ལ་རྒྱལ་སྲིད་གསོལ་ཇ་འདུག་ས་གནས་རང་བདེན་ཚོགས་ཆུང་ནས་འདུག་གོ་སྒྲིག་གནང་བྱས་འདིའི་ཐོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་ང་ཚོའི་དམ་འབུལ་གྱི་ལས་འགུལ་འདིའི་ཐོག་ལ་འགྲོ་གྲོན་གྱི་ཆེད་དུ་འཇམ་དབྱངས་བོད་ཀྱི་གཞོན་ནུ་གཅེས་འཛིན་ཁང་གི་ཚོགས་གཙོ་ངག་དབང་བསྟན་འཛིན་ལགས་ནས་ཐོག་མར་སྒོར་མོ་1000་གསོལ་རས་གནང་སོང་། དེའི་རྗེས་ལ་ཡང་དེ་ང་ཚོས་འགྲོ་སོང་ཐོལ་པ་ག་ཚོད་ཕྱིན་མིན་ནས་གཞོན་གཅེས་འཛིན་ཁང་ནས་གཏོང་རྒྱུ་བྱས་འདུག་ཞེས་ཐུགས་གཏན་འཁེལ་སོང་། ཚོགས་གཙོ་ངག་དབང་བསྟན་འཛིན་ལགས་དང་འཇམ་དབྱངས་བོད་ཀྱི་གཞོན་ནུ་གཅེས་འཛིན་ཁང་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་གནད་ཡོད་མཁས་དབང་ཁག་ནས་དེ་རིང་གི་མཛད་སྒོའི་མཛད་རིམ་ཐོག་མཛད་རིམ་དང་འབྲེལ་བའི་ཐོག་ནས་གསུང་བཤད་བཀའ་དྲིན་བསྐྱངས་གནང་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་གི་དམ་འབུལ་མཛད་སྒོ་འདིའི་ཐོག་ལ་དོན་གླིང་ས་གནས་འགོ་འཛིན་ཁྱབ་ཁོངས་ཕྱོགས་མཐའ་ཚང་མ་ནས་མི་མང་གང་ཆ་ སྐུ་ཚབ་ཚང་མ་ཕེབས་ཤག་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་ནས་ས་གནས་འགོ་འཛིན། ས་གནས་འགོ་འཛིན་ནས་ངོས་སྦྱོར་རྒྱབ་སྐྱོར་ཐོག་གོ་སྟོན་ཚོགས་ཆུང་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ཚང་མ་ནས་ཐོག་མཐའ་བར་གསུམ་དུ་ཡང་དངོས་གནས་འཆམ་མཐུན་མཉམ་གནས་ཀྱི་དཔེ་ནང་བཞིན་བྱས་རྗེས་མཉམ་ཞུགས་གནང་འདུག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་དེ་རིང་ང་ཚོའི་འདི་མཛད་སྒོའི་ཐོག་ལ་སློབ་གྲྭའི་ཨ་ཝ་ཚོ་ཁོང་རྣམ་ཚོ་དཔེ་སྙིང་རྗེ་ཡོད་ཅིག་རེད། ཐུགས་དྲིལ་བསྒྲགས་རེད། རྒྱང་བསྒྲགས་རེད། ད་ག་རང་གློག་བརྙན་འདིའི་ཐོག་ལ་ཡང་ཕྱག་རོགས་གནང་བའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་གི་ཆབས་ཅིག་ལ་ངས་ད་གསལ་བསྒྲགས་དེ་ལོབས་ཞུ་གི་ཡོད། གསལ་བསྒྲགས་དེ་ཞུ་ཡ་ཡོད། ཚང་མས་དགོངས་པ་མངའ་གསལ་རེད། ང་ཚོས་ལོ་རྟག་པར་ཕྱི་ཟླ་12པའི་ཚེས་20ནས་སྤྱི་ཟླ་དང་པོའི་ཚེས་31བར་ང་ཚོས་ཉི་མ་42རིང་ལ་ཡང་དབུས་རྒྱ་གར་གཞུང་ཕྱི་དྲིལ་ཁང་ནས་བོད་ཡིག་འབྲི་ཀློག་ཐོག་ལ་ང་ཚོས་ལས་འགུལ་ཅིག་ཏུ་སྤེལ་གྱི་ཡོད་རེད། འདི་ལས་འགུལ་སྤེལ་རྗེས་ད་ལོའི་ལོ་14ལ་ཏུ་སྐད་ཁ་སྤེལ་གྱི་ཡོད། ཚང་མས་མཁྱེན་གསལ་རེད། ད་ཅིག་འདིར་ལ་སློབ་གྲྭ་ཁག་ཚང་མ་དགུན་ཁ་ཟླ་བ་གསུམ་རིང་ལ་ཡང་གུང་སེང་རིང་པོ་ཅིག་ཡོད་ཙང་། འདིའི་ཁེ་ཕན་འདི་ང་ཚོ་རྒྱ་གར་གཞུང་གཅེས་འཛིན་ཁང་གིས་བཞེས་བྱས་བོད་པའི་ཕྲུ་གུ་ཚོ་ཚང་མ་ང་ཚོས་རུབ་རུབ་ཞུས། རུབ་རུབ་ཞུས་རྗེས་ཕྲུ་གུ་ཚོ་ལ་སྔ་དགོང་གི་ཁ་འདོན། བོད་ཡིག་འབྲི་ཀློག་སྐད་གཞས་ཞབས་བྲོ་འདུག་བྱས་རྗེས་ང་ཚོས་ལོ་རྟག་པར་ཞིག་ཏུ་བསླབ་ཀྱི་ཡོད། འདིའི་ནང་ནས་འཛིན་གྲྭ་མཐོ་དམན་ཁག་གཉིས་སུ་ང་ཚོ་དབྱེ་བ་ཕྱེ་ཡོད། འཛིན་གྲྭ་མཐོ་བ་ཅིག་དང་དམའ་བ་ཅིག་བྱས། མཐོ་བ་དེ་ནང་ལ་ཡང་ཨ་ནི་ལོ་སྔ་མའི་ལོ་ནས་ད་ཟླ་ཉིན་གཞེས་ནིང་དགུན་ཉིན་དེ་ཚོའི་ནང་ལ་ཡང་ང་ཚོའི་དགུན་ཁའི་སློབ་ཕྲུག་ནང་ལ་ཨ་ཝ་ཚོས་འཛུལ་ཞུགས་གནང་བྱས་བོད་ཡིག་གནས་ཚད་ཡག་པོ་ཡོད་དེ་ནི་འཛིན་གྲྭ་མཐོ་བ་གནང་བྱས། དེ་ནས་སམ་བྷོ་ཊ་སློབ་གྲྭའི་ནང་ངས་སློབ་ཡོན་བཞེས་བཞིན་པའི་བོད་ཡིག་གནས་ཚད་ཡག་པོ་ཡོད་ཚོ་འཛིན་གྲྭ་མཐོ་བ་བྱས། འཛིན་གྲྭ་དམའ་དེ་ནང་དེ་ནི་ཨ་ཝ་ཚོ་གསར་དུ་སྦྱང་ཡས་བྱས་ཡང་འཛིན་གྲྭ་གནས་ཚད་ཏིས་སྐྱོ་པོ་ཡོད་པའི་འཛིན་གྲྭ་དམའ་བྱས་འདུག་བྱས་བྱས་ང་ཚོས་སློབ་ཁྲིད་ཞུ་གི་ཡོད། དེ་ང་ཚོའི་བོད་ཡིག་དགེ་རྒན་དེ་ཚང་མ་མཁྱེན་གསལ་རེད། རྒན་ཟླ་བ་ལགས་རེད། རིག་གཞུང་གཅེས་འཛིན་ཁང་གི་རྒན་ཟླ་བ་ལགས་རིག་གཞུང་གཅེས་འཛིན་ཁང་ལ་ཕྱག་ལས་གནང་བྱས་ལོ་26ལྷག་ཏུ་ཞིག་ཐེག་ཡོད་རེད། ཁོ་རང་ཧ་ཅང་གི་སྐུ་ཡོན་ཆེན་པོ། ཉམས་མྱོང་ཆེན་པོ། དེ་ནས་སེམས་ཤུགས་དང་ལྷག་བསམ་ལྡན་པའི་ཐོག་ནས་གཞི་རྩ་གི་རྒན་ཟླ་བ་རིག་གཞུང་གཅེས་འཛིན་ཁང་ལ་ཧ་ཅང་བཀའ་དྲིན་ཆེན་པོ་ཡིན། དེ་དང་ཆབས་ཅིག་ལ་བོད་ཀྱི་གཞས་དང་ཞབས་བྲོའི་དགེ་རྒན་འདི་བོད་གཞུང་ཟློས་གར་ཚོགས་པ་ནས་ཐོན་པའི་དགེ་རྒན་ང་ཚོས་ཆེད་དུ་ཡང་གདན་འདྲེན་ཞུས་བྱས་གཞས་དང་ཞབས་བྲོ་འདུག་ཞེས་ལབ་ཀྱི་ཡོད། དེ་ནས་ཟླ་ཉིན་དང་གཞེས་ནིང་གི་ལོ་ལ་ཡང་ང་ཚོའི་ལས་འགུལ་འདིའི་ཐོག་ལ་ཡང་དཔལ་ལྡན་བོད་གཞུང་ཆོས་རིག་ལྷན་ཁང་ནས་རྒྱབ་སྐྱོར་གནང་བྱས་འདིའི་འགྲོ་གྲོན་ཆ་ཚང་USDP་གི་ Tibet Fund ནས་འགྲོ་སོང་བཏང་གནང་། དེ་ནས་བར་གསེང་སྐབས་ལ་ཁོ་རང་ཚོ་སློབ་ཕྲུག་ཚོ་ལ་གསོལ་ཇ་ཞལ་ཏོག་རྒྱས་ཤིང་རྒྱས་པ་གསོལ་རས་གནང་། དེ་ནས་ཕྲུ་གུ་ཚོ་དགའ་པོ་ཕ་མ་ཚོ་དགའ་པོ་བྱེད་ཆེད་དུ་ཡག་ཐག་ཆོད་བྱུང་སོང་། དེ་ནས་ཟླ་ཉིན་གྱི་ནང་ལ་ཡང་ད་ཆོས་རིག་ལས་ཁང་ནས་བཀའ་ཕེབས་བྱས་ད་ང་ཚོའི་ལས་འགུལ་འདི་རྒྱ་ཆེ་ཙམ་བྱུང་ན་ཡག་པོ་འདུག་དེའི་རྗེས་ད་ལྷན་རྒྱས་ཚོས་གསལ་བསྒྲགས་རྒྱ་ཆེ་ཙམ་གནང་བྱས་འདི་ལོ་ཕྱོགས་མཐའ་ཁག་ནས་ཡང་ཨ་ཝ་ཚོ་འཛུལ་ཞུགས་གནང་ཐུབ་པ་ཡིན་ན་ཕན་ཐོགས་རྒྱ་ཆེན་པོ་ཡོང་ས་རེད་འདུག་གསུངས་སོང་། འདི་གསུངས་ནང་བཞིན་ཟླ་ཉིན་ང་ཚོས་གསལ་བསྒྲགས་རྒྱ་ཆེ་ཙམ་ཞུས་ཡིན། ཡར་ཞུས་བྱས་དེ་ནས་ད་སློབ་ཕྲུག་ཁར་ཤང་ཀྲུང་སོ་ན་ད། དེ་ནས་བླ་མ་ཧ་ཏ་སྟག་སྒྲ་ད་ནང་བཞིན་ད་རོང་བུ་འབུམ་ཇོ་བོ་ལོ་དེ་ནས་ཨ་ལུ་བ་རི་དེ་ནས་སྟོང་གསུམ་དེ་ནས་ལས་ཁུངས་ཁུལ་བཅས་ས་ཁུལ་ཁག་ནས་འདུག་ཟེར་བྱས་གང་ཚད་སློབ་ཕྲུག་ཕྱོགས་མཐའ་ཁག་ནས་མང་ཐག་ཆོད་ཆིབས་བསྒྱུར་གནང་ཐུབ་སོང་། ད་ཟླ་ཉིན་གཞེས་ནིང་རིང་ལ་གཞེས་ནིང་ལོ་ལ་ཡང་སློབ་ཕྲུག་ཆིབས་བསྒྱུར་གནང་ཐུབ་པ་ཕལ་ཆེར་65བྱུང་ཤག་ཟླ་ཉིན་ནང་ལ་ཡང་སློབ་ཕྲུག་འཛུལ་ཞུགས་ཐུབ་པ་87འདུག་བྱུང་སོང་། དེ་ནི་ཁོང་ཚོ་དེ་བྱ་རྒྱུ་བྱུང་སོང་། ཡག་པོ་ཞེ་དྲག་བྱུང་སོང་། ད་དེ་ནས་ང་ཚོའི་ད་སློབ་ཁྲིད་འདི་འཛིན་གྲྭ་མཐའ་མ་འདི་འཛིན་གྲྭ་དང་པོའི་ཚེས་པ་31ཉིན་དུ་ཆགས་ཀྱི་ཡོད་རེད། 31ཉིན་མོ་ལ་ཡང་ང་ཚོའི་ཨ་ཝ་ཚོ་ཚང་མས་ད་དགུན་ཁའི་ཉི་མ་42རིང་ལ་གང་སྦྱངས་པ་འདི་ཁོང་ཚོས་འཁྲབ་སྟོན་གྱི་གཟིགས་སུ་ཡང་གོ་སྒྲིག་ཞུས་བྱས། དེ་ནི་ཁོང་ཚོས་གཟིགས་མོ་གོ་སྒྲིག་ཞུས་བྱས། དེ་ནི་ཨ་ཝ་ཚོས་དེ་ནི་ས་གནས་འགོ་འཛིན་རེད། དེ་ག་ནང་བཞིན་ཚོགས་སྡེ་ཁག་རེད། ཕ་མ་ཚོ་གདན་འདྲེན་ཞུས་བྱས་ཁོང་ཚོས་གཟིགས་འབུལ་གནང་བྱས། དེ་ནི་ས་གནས་འགོ་འཛིན་རིམ་བྱོན་ཐོག་ནས་ཡང་བསྔགས་བརྗོད་རྒྱ་ཆེན་པོ་འདུག་གནང་ཡོད། དེ་ནས་ཕ་མ་ཚོས་བསྔགས་བརྗོད་གནང་བྱས་འདུག་ཟེར་བྱས་ཡོད། དེ་རིང་འདིར་མི་མང་ཚོ་ཚང་མ་འདུག་ཆིབས་བསྒྱུར་གནང་བའི་སོ་སོའི་ཨ་ཝ་ཚོ་ཡོད་ཀྱི་རེད། ངེས་པར་དུ་ད་ས་གནས་ནས་མ་བཞུགས་ནི་ཡོད་རྒྱུ་ཁག་རེད་དེ། གལ་སྲིད་དེ་ས་གནས་བཞུགས་ཁ་ཐུག་བྱས་ན་ང་ཚོའི་དགུན་ཁའི་སློབ་ཁྲིད་འདི་ནང་ལ་ངེས་པར་དུ་བཏང་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡིན། དེ་ནས་ང་ཚོའི་འདི་དེབ་སྐྱེལ་འདི་འཛིན་གྲྭ་འདི་ཕྱི་ཟླ་12པའི་ཚེས་20ནས་འགོ་ཚུགས་ཀྱི་ཡོད། ཡིན་ནའི་ཡང་དེབ་ དེབ་སྐྱེལ་འདི་20སྔོན་ལ་ཡང་ཕ་མ་ཚོས་དེབ་སྐྱེལ་གནང་བ་ན་སོ་སོ་ཨ་བ་ཚོ་གཅིག་བོད་ལ་དེབ་སྐྱེལ་གནང་བ་ན་ཞུ་གི་ཡིན། དེབ་སྐྱེལ་གནང་བའི་སྐབས་ལ་སོ་སོའི་སློབ་ཕྲུག་ཚོ་སྐུ་པར་གཅིག་བྱས། སྤུ་གུ་ཚོས་གང་རང་སྤུ་གུ་རང་གི་རང་བཙན་ལག་དེབ་ཡོད་ན་རང་བཙན་ལག་དེབ་འདྲ་བཤུས་བྱས། དེ་མ་རེད་ཕ་མའི་རང་བཙན་ལག་དེབ་འདྲ་བཤུས་བྱུང་ན་འགྲིག་འདུག་ཐེངས་མ་གལ་སྲིད་འདི་མེད་ན་སོ་སོའི་IDའདྲ་བོ་ག་འདྲ་འདྲ་བོ་བྱུང་ན་དེ་བྱས་ན་འགྲིག་འདུག་ཡིན་ནའི་ཕ་མ་ཁ་ཤས་ཡང་ང་ཚོའི་འཛིན་གྲྭ་ཚུགས་ཚར་ནས་ཉི་མ་10ཉི་མ་7འདི་འདྲའི་རྗེས་ལ་ཡ་ཕྱིར་བཏང་མཁན་བྱུང་འདུག་དེ་འདྲའི་བྱུང་བ་ཡིན་ན་སློབ་ཕྲུག་ཚོའི་ཁོའི་འཛིན་གྲྭའི་ནང་རྗེས་མ་ཟིན་དཀའ་ངལ། དགེ་རྒན་ཚོའི་ཡང་ཕྲུ་གུ་འདི་གནས་ཚད་དང་མ་ཡོང་བྱས་ཙང་ད་འཛིན་གྲྭ་འགོ་བཙུགས་ཚར་བ་དེ་འདྲའི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་དེའི་བྱས་ཙང་ངེས་པར་དུ་དུས་ཚོད་སྔོན་དུ་ནས་ཡང་བཅུག་གནང་རོགས་གནང་བྱས་བྱས་ཞུ་གི་ཡིན། ཡང་ཁ་ཤས་ཡང་འདི་ནང་གི་ཕ་མ་ཚོ་འཛུལ་ཞུགས་གནང་། བདུན་ཕྲག་གཅིག་ཉི་མ་10ཅིག་བྱས་ནས་ཡང་མ་བཏང་ཅིག་གནས་སྐོར་ཕུལ་གྱི་ཡོད་འགྲོ། ག་པར་ཕུལ་གྱི་ཡོད་འགྲོ། གཅིག་བྱས་ན་ཕྲུ་གུ་མ་ཡོང་བྱས་གཞན་པ་ལ་འགྲོ་གི་ཡོད་འགྲོ། འཛིན་གྲྭ་ཏག་ཏག་སླེབས་ཀྱི་མེད། ཡང་ཉི་མ་10་15་ཅིག་བྱས་ནས་ཡང་ཚུར་འཛུལ་ཞུགས་ཡོང་། དེ་བྱས་ཡིན་ན་ཕྲུ་གུ་ཚོའི་སློབ་སྦྱོང་ཏག་ཏག་མ་རེད་མ་བསྡད་བྱས། ཡང་དགེ་རྒན་ཡང་སློབ་ཕྲུག་ད་ཕྱི་པོ་བྱས་ནས་སློབ་ཁྲིད་བྱེད་ཡག་གི་ཡང་ཁོ་ཚོ་བརྗེད་མི་སྲིད་ཅེས་འདི་འདྲའི་དཀའ་ངལ་འཕྲད་ཀྱི་འདུག་ཡང་ང་ཚོའི་ཕ་མ་ཁག་ཅིག་སོ་སོའི་ཕྲུ་གུ་ད་གང་ཅི་རིག་གཞུང་གཅེས་འཛིན་ཁང་ལ་བཏང་བཞག་པ་དེ་དེབ་ནང་ཅིག་ཀྱང་བཏང་བཞག་དེ་ལ་མར་དགོང་དག་ལོག་འགྲོ། དེ་ཕྲུ་གུ་དེ་ག་རེ་སྦྱངས་ཡོད་སྦྱངས་མེད་ཤེས་ཡོད་ཤེས་མེད་དེ་འདྲ་ཅིག་གཟིགས་ཨ་ཡོད་བསམ་དྲན་གྱི་འདུག་འདི་འདྲའི་མ་གནང་རོགས་གནང་། ཕྲུ་གུ་ཡར་བཏང་། དེ་རིང་ཕྲུ་གུ་དེ་གང་ཤེས་འགྲོ་གང་སྦྱངས་འགྲོ་ཁོས་མགོ་ཚོས་དགོས་པས་ཚོས་མི་འདུག་པས་ཕྲུ་གུ་ཕ་མས་ཅིག་ལམ་སྟོན་འདྲ་རོགས་པ་འདྲ་བྱེད་དགོས་འདུག་སེམས་འགུལ་འདྲ་བྱས་བྱས་འདི་འདྲའི་གནང་བ་ཡིན་ན་དེ་ཕྲུ་གུ་ལ་ཡང་སེམས་ཤུགས་འདྲ་ཐེབས། ཕྲུ་གུས་ཕ་མའི་ངག་དོ་སྣང་བྱེད་དགོས་ན་པཱ་ལགས་མ་དེ་ཞལ་དུ་འཇུག་མི་མ་དེ་འདྲའི་ཐོག་ནས་ཡང་སོ་སོ་ནང་ནས་དེ་སོ་སོ་ཅིག་སློབ་ཁྲིད་ཡག་པོ་བྱས། ཕ་མ་ཡང་ཅིག་བསྟོད་ར་འདྲ་བཏང་དེ་འདྲའི་བྱས་ཡོད་ན་དེ་ནི་ཅིག་ཁྲལ་ནང་བཞིན་མེད་པ་བྱས་བྱས་ཨ་ནི་ང་ཚོའི་སློབ་ཁྲིད་དེ་བཏང་གནང་བ་ཡིན་ན་ཨ་ནི་ཕྲུ་གུ་དེ་དངོས་གནས་ཁོ་ཐུགས་ཕན་གསོས་པ་ཡོང་ཟེར་འདུག་ཟེར་དེ་འདྲ་ཟེར་གྱི་འདུག་དེ་ཞུས་ན་བསམ་དྲན་སོང་། ཨ་ནི་དེ་རིང་ཕ་མ་ཚོ་ལས་ཆིབས་བསྒྱུར་གནང་བ་སོ་སོའི་ངོ་ཤེས་སུ་ཡོད་ནས་དེའི་ཕ་མ་ཚོ་ཆིབས་བསྒྱུར་གནང་མ་གནང་ཡང་སོ་སོ་ཨ་བ་ཚོ་ཡོད། གུང་སེང་སྐབས་ལ་ཕྱོགས་མཐའ་གང་མ་རེད་ས་གནས་ལ་བཞུགས་ཡོད་པ་ཡིན་ན་སོ་སོའི་ཕྲུ་གུ་ཚོ་ཅི་ཅི་གང་ཕེབས་བཏང་མེད་ན་ཏན་ཏན་ཁོ་ན་ཚོ་གྲ་སྒྲིག་འདི་འདྲའི་གནང་བཞག་འདུག་ཟེར་གསལ་བསྒྲགས་གནང་རོགས་གནང་ཞུ་གི་ཡིན། ད་ཚང་མས་མཁྱེན་གསལ་རེད། སྐྱབས་མགོན་རིན་པོ་ཆེ་ནས་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ནས་དེ་ཡང་བོད་རིག་གཞུང་གཅེས་འཛིན་ཁང་དེ་གའི་ཁང་པ་དེ་བཟོས་གནང་ཡོད། ཁང་པ་འདིའི་ནང་ནས་ཆ་རྐྱེན་གང་ལ་གང་འཚམ་ཞིག་ཡོད་རེད། འདིའི་ཁེ་ཕན་དེ་ང་ཚོས་ད་ཚང་མས་བཞེས་བྱས་དེ་བྱས་ཡོད་ན་སྐྱབས་མགོན་རིན་པོ་ཆེ་ཏན་ཏན་དེ་ག་ལ་ཐུགས་དགྱེས་འགྱུར་བ་བསམ་བྱས་ངས་འདི་ཅིག་དྲན་སོང་། ད་གཞན་པ་གསལ་བསྒྲགས་ཞུ་ཡ་ཕལ་ཆེར་ད་འདི་འདྲའི་གྲངས་སུ་རེད་ཤག་ད་བོད་སྐད་སློབ་ཁྲིད་ཀྱི་སྐོར་ཡིན། ད་འདི་ང་ཚོས་ད་ལོ་བོད་གཞུང་ཆོས་རིག་ལས་ཁུངས་ཡ་སྙན་སེང་ཞུས་རྗེས་ད་ང་ཚོའི་དགུན་ཁའི་སློབ་ཁྲིད་ཀྱི་འགྲོ་གྲོན་རོགས་རམ་གྱི་རེ་འདུན་བྱས་ནས་གནང་རོགས་གནང་ཟེར་བའི་སྙན་སེང་ཞིག་ཞུས་ནས་མ་ནས་བཀའ་ག་རེ་ཕེབས་རྒྱུ་ཧ་གོ་མི་འདུག་ཡིན་ནའི་མ་ནས་ཡང་ཆ་དངུལ་མ་བྱུང་ན་ང་ཚོ་རིག་གཞུང་གཅེས་འཛིན་ཁང་ནས་འཛིན་གྲྭ་འདི་ད་ལྟ་ནས་མ་འོངས་པར་མུ་མཐུད་དུ་ཚོགས་རྒྱུ་རང་ཡིན། རིག་གཞུང་གཅེས་འཛིན་ཁང་ནས་འགྲོ་གྲོན་བཏང་བ་ནས་ག་འདྲ་བྱུང་ནས་འདུག་ཟེར་བྱས་ང་ཚོའི་ལས་འགུལ་འདིའི་ཐོག་ལ་འགྱུར་བ་རྩ་བ་ཉིད་ནས་མེད། འདི་ཁེ་ཕན་དེ་ད་ཨ་བ་ཚོ་ཚང་མས་བཞེས་གནང་རོགས་གནང་ཞེས་ཞུས་ན་བསམ་འདུག་ཟེར་དྲན་སོང་། ད་འདིའི་རྗེས་ལ་ང་ཚོ་ཡང་སྐུ་པར་སྒྲོན་ཡ་དེ་ཡིན། རེ་བ་གནང་རོགས་ཟེར། ཐུགས་རྗེ་ཆེ་གནང་།